ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་རིང་འདི་ང་དམིགས་བསལ་ཆ་ཤས་འགྲོ་བྱེད་མེད། ཨོ་ང་ད་རོགས་པ་ཚོ་ང་གཉིས་འདི་ལ་ས་ཆ་ཆེ་ལ་ཡིག་ཆ་ལས་ཀ་འགྲོ་བྱེད་ཡོད། འོན་ཏེ་ད་ལྟ་ལས་ང་གྲྭ་ཤག་ཉིན་གུང་རྒྱབ་ཤུ་ར་སོང་། ད་ང་ཆེན་པོ་ཞིག་འདི་ནས་ལས་ཡིན་པ་རྒྱུ་རུང་པོ་ཞིག་ལས་ཡིན། ད་ད་ལྟ་ཅི་ཀ་རོ་ཞིག་ད་ཨ་ནི་མེ་ཏོག་འགྲོ་ད་རྩི་ཤིང་འགྲོ་འདྲ་མི་འདྲ་མང་པོ་ཞིག་སྐྱེས་ཤག་འདུག་ཁ་སང་གཟའ་ཟླ་བ་ནས་ཕྱིན་ད་དེ་བདུན་ཕྲག་དེ་གནམ་གཤིས་ད་ཡག་རེ་ཡག་རེ་ཡག་རེ་ཤག་ཡག་ག་ཤ་རུ་འགྲོ་ཞིག་འདུག་ཨ་ནི་དེ་བ་དེ་བདུན་ཕྲག་དེ་ནང་ལ་མེ་ཏོག་འདྲ་མི་འདྲ་ད་རྩི་ཤིང་འདྲ་མི་འདྲ་མང་པོ་ཞིག་སྐྱེས་ཤག་ཁྱེད་ཚོ་ལ་སྟོན་ཆོག་ཆེ། དེ་རིང་ང་གཉིས་དེ་ལས་ལྡུམ་ར་འདི་ཚོ་ལྟ་སྐོར། གྲུ་མོ་འདི། ལོ་མ་འདྲ་མི་འདྲ་སྐྱེ། མེ་ཏོག་འདྲ་མི་འདྲ་སྐྱེ་ཅི། ལྗང་སིང་སིང་དུ་ཆགས་ཚར་དོ། འདི་རྩི་ཤིང་རེད། འདི། སྟག་མ་གི་ལོ་མ་འདི་འདྲ་བོ་ཡོད། འདི་ད་མ་འདྲ། ཨ་ལེ། འདི་འདྲ་ཆེན་པོ་སྟག་མ་ལོ་མ་དེ་སྔོན་པོ་ཆེན་པོ། མེ་ཏོག་ཡིན་མདོག་ཁ་པོ་ཞུ་ཤར་ད་དུས་ཚོད་ཅིག་ལ་ཡིན་ན་མེ་ཏོག་དེ་དྲི་མ་ཡག་པོ། དེ་ད་ལྟ་ད་རང་ཤུག་པ་དེ་རེད་ཤག་འདི་ཤུག་པ་དེ། བྱས་ཙང་ད་ནི་ང་ཡིན་ལ་མ་འདི་གང་ལ་ད་ད་ཤིང་གི་དེ་འདི་དྲོད་སྐྱེ་ཤུགས་ཕན་ཡོད་ཟེར་ད། ཨོ་འདི་ད་ག་རེད་ཟེར་འདུག་འདི་གང་ལ་དེ་ཅིག་སྐྱ་སྐྱ་ཚོགས་འདྲ་བྱུང་མོད་དེ་གང་ལ་རྐང་ཚུགས་ནི། འདི་ཁོ་ལོ་མ་འགྲོ་སྐྱེ་ཡས་བྱུང་འདི་རེད། ཡིན་ས་ར། ཁོ་དེ་ད་ལྟ་དྲོད་ཤུགས་ཆུང་མ་ལ་འདི་རང་ཆེ་ཆུང་ཆེ་ཆུང་ད་ད་དེ། འདི། ཁོ་རྒྱལ་རེད། ཁོ་ཡིན། ཕ་གི་དབྱར་དགུན་གཉིས་ཀ་བསྡད་བྱུང་ཡིན་ས་རེད་འདི་འདྲ། ཡིན་ས་རེད། འདི་ར། འདི་མེ་ཏོག་འདི་ལྟ་མེ་ཏོག་འདྲ་མི་འདྲ་ཤར། མེ་ཏོག་ལ་ཡིན་ཡོད་ད་ཚོན་འདྲ་རྐྱང་འཛིན་འདི་ཀུན་གྱི་སོང་། ཁོ་རང་རང་བཞིན་གྱི་ཚོན་འདྲ་འདི་འདྲ་སྐྱེ་ལེའོ་ར། ད་འདི་མེ་ཏོག་མང་པོ་འདི་ཅི་ཡང་གཅིག་པ་རེད། མེ་ཏོག་འདྲ་མི་འདྲ་སྐྱེ་གི་འདུག་ཐིང་གོ་ལ་འདི་སྔོན་པོ་སེར་པོ་སྔོ། ཚོན་འདྲ་མི་འདྲ་བསམ་སོང་འདུག་འདི་ཕ་རན་སི་ལུང་པ་བརྩེ་བ་ཡོད་ཁྱེད་པ་ཚོ་ནི་ཨོ་ཆུ་ཕའི་གའོ་ཀྱང་གའོ་ཀྱང་ལ་སྟོན་ཁ་ཅིག་སྐྱེ་གི་ཡོད། ཨོ་གའོ་ཀྱང་ཧོ་ཅིག་སྐྱེ་ཡོད། དེ་མེ་ཏོག་དེ་ཁོ་ཚོ་རིན་ཐང་ཆེན་པོ་ཞིག་བརྩི་བ་འདུག་དེ་སྐྱེ་དཀའ་ལས་ཁག་པོ་ད་དེ་ལ་ཞིབ་བརྩི་དེ་དེ་གི་རི་མོ་དེ་བྲིས་ནས་ཁོ་བཙོང་ད། དེ་ཁོ་ཚོ་རྩ་ཆེན་པོ་ཞིག་བརྩི་བ་མེ་ཏོག་ཡིན་གྱི་རེད། ཨོ་མེ་ཏོག་ནང་ལོགས་ནས་ཡང་ཅིག་ས་ཆ་མཐོ་ལོས་དང་དམའ་ལོས་དྲོད་དེ་ཚོ་ལ་ཡང་སྐྱེ་མ་སྐྱེ་འགྲོ་ཞུ་གི་ར། འདི་ཡོད་ཡ་གི་འདི་ལྟ་འདྲ་བོ་ཅིག་མི་འདུག་ཨོ་ཆུ་ཕའི་དེ་ག་ས་དེ། ག་རེ་ཨར་ཅོ་ཨར་ཅོ་མེ་ཏོག་ཡིན་ནི་ཅིག་སང་གི་ཅོ། ཨར་ཅོ་མེ་ཏོག་མང་ཆེ་བ་དམར་པོ་འགྲོ་ཅོ་དེ་ཡིན་ན་སྔོན་པོ་དེ་འདྲ་འགྲོ་ཡོད་ཅོ། འདི་ཅིག་འདི་རྩ་འདི་ས་མ་འདི་འདྲ་སྨན་རྩྭ་རོ་ཅིག་འདི་བྲག་མགོ་དེ་བ་ཅིག་སྐྱེས་དང་། འོ་འདི་སྨན་རྩྭ་ཅིག་ཡིན་ས་སྨན་རྩྭ། དེ་འདྲ་འགྲོ་ཅིག་དེ་ཁོ་ཅོ་ས་སྨན་རྩྭ་ནང་ལ་དེ་འདྲ་པར་དེ་འདུག་འདི་འདྲ་མོ་དེ་ཚོ་སྐྱེས་དེ་ཚང་མ་འདི་ཚོ་ཡ་མེ་ཏོག་སོན་དེ་ཚོ་འདྲ་ལུང་པ་རྒྱལ་ཁབ་འདྲ་མི་འདྲ་ཁོ་ལས་ཡོད་ཀྱི་དེ་ར། ཡོད་ཀྱི་རུང་། གའོ་ཀྱང་ཧོ་འདི་ཕ་ཅི་འདི་འདི་ལ་གའོ་ཀྱང་མི་འདུག་ཁྱོད་ནས་ད་ཕ་རན་སི་འདི་རི་ཡོད། ལྷོ་ཕྱོགས་ཀྱི་རི་ཡོད། རི་ཡོད་ས་དེ་སུ་ས་ཚོ་རི་ཕ་ཅི་དེ་ནས་འགྲོ་ན་སྐྱེ་ཡོད་འདུག་གོ་རེད། བྱས་ཙང་འདི་ལས། གནམ་གཤིས་དང་འདྲ་བོ་འདྲ་བོ་ཅིག་ཆགས་ད་བོད་གནམ་གཤིས་དང་། གནམ་གཤིས་དྲོད་ནང་། དེ་ཡང་ཁོ་དུས་ཚོད་དབྱར་ཁ་སྐྱེ་མི་འདུག་ཡང་དེ་སྟོན་ཁ་མ་དེ་སྐྱེ་མོ། འདི་དེ་རེད་པ་ཨོ་ཆུ་ཕ་ཡི་ལ་ཡང་ད། པ་ལ་ཅི་བ། པ་སྐྱ་སེང་དེ་ང་ཚོ་གོ་དེ། ཉེབ་ཙེ་བཞག་དེ་ཅིག་སྐྱེ་ཡ། ཉེབ་ཙེ་དེ་འདྲ་བོ་ཅིག་འདུག་ཨ། ཡང་དེ་འདྲ་བོ་ཡིན་མཁན་གཞན་པ་ཅིག་ཡོད། ང་ཚོ་དེ་ཤུག་པ་དེ་ཚོ་དྲི་མ་དེ་སྡུད་ས་ཅིག་འདུག་འདི་དྲི་མ་ཡོད་ན་དྲི་མ། འདི་དྲི་མ་ཡོད་དེ་ཡོད་རེད། ཡིན་ན་འདི་དེ་ཤུག་པ་དེ་ཚོ་བྱང་དུ་མར་དེ་དྲི་མ་དེ་ཚོ་ཡོད་ཡོད་རེད། འདྲ་བོ་དྲི་མ་ཡོད་ཡོད། ཕྱི་གི་ལུང་པ་ནི་འདི་འདྲ་རེད་ད། གད་སྙིགས་བླུགས་ས་ད་ག་རེད་དོ། དེ་མ་གད་སྙིགས་མཐོང་ཡོང་གི་འདུག་ད། གད་སྙིགས་ཟེར་བ་དེ་རེད་ད། སྐམ་པོ་སྐམ་པོ་བླུགས་ས། རློན་པ་རློན་པ་བླུགས་ས། ཤོག་སྒམ་ཤོག་སྒམ་བླུགས་ས། བྱས་ཙང་། འགྱིག་འགྱིག་བླུགས་ས། འདི་རེད་འདི། བསྡད་ས་འདུག་བསྡད་ས། ཁ་ལག་ཅིག་གི་ནང་མི་ནང་མི་ཕྱིན་འདི་མ་བསྡད་རེད། དེ་ལོ་ཕ་ཞིག་དེ་ཁུ་སྐྱོད་དེ། མེ་ཏོག་དེ་ཆེན་པོ་ཞིག་ལ་ཆགས་ཡ་ས་མ་རེད། ལོ་མ་ལ་བརྩིས་ན། ཤིང་སྡོང་དེ་བཟོ་ལྟ་སྙིང་རྗེ་པོ་འདུག་འདི་ལ་ཁོ་རེ་ཤིང་སྡོང་མ་འདྲ་མང་པོ་འདུག་ད་ཅིག་གཉིས་གསུམ་བཞི་སྐོར། འདུག་དེ་ཤུག་པ་དེ་རེད། ང་ཚོ་ཕ་ཡི་ཤུག་པ་དེ་ཤུག་པ་སྦ་ར་ཅིག་ཡོད། ཤུག་པ་རྩི་པོ་དེ་དྲི་མ་ཞིམ་པོ་ཅིག་ང་ཚོ་ཨ་སང་ད་དེ་ནང་སྐྱེ་དེ་ཤུག་པ་ཅང་། ཨ་ལེ། ཤུག་པ་དེ་ཤུག་འཛེམ་དང་ཤུག་ཚབ་གཉིས་ཡོད། དེ་ལ་དྲི་མ་མི་འདུག་དྲི་མ་ཞིམ་པོ་འདུག་སྐད་ད། དྲི་མ་ཡོད། ཁྱོད་རང་པོ་དྲི་མ་འདུག་ད། དེ་འདི་གཏོར་རྒྱུ་སྒོམ་འགྲོ་ན་དཔེ། འདི་ར། ཤིག་རྩུབ་དེ་དྲི་མ་ཡག་ཡོད་ཅེས་ཤིག་ཡོད། བྱས་ཙང་ཁ་སང་ང་ཚོ་མ་ཤོད་ཁང་པ་འདམ་ར་དུ་ཅིག་ཤུག་པ་ཅིག་སྐྱིད་པ་ཤུག་པ་ཞིག་སྐྱིད་དོ། དེ་ཚོ་དྲི་མ་མི་འདུག་འདི་འོ་དྲི་མ་འདུག་དེ། འདི་ཤིག་རྩུབ་ཚེར་མ་འགྲོ་གི་རེད། རེད་རེད། ལོ་གསར་སྐབས་དུ་ག་ཚོད་སྐྱེ་དགོས་ར་ཨ་ས་དང་འགྲོ། འདི་ལ་ཡིན། ལམ་ཁ་དེ་ཁྱོད་མཛེས་མི་འདུག་དེ་ག་རན་ཊི་བཟོ་ཡིན་པར། བྱས་ཙང་། ཕ་ཡི་དཀར་རྡོ་ཡིན་དཔེ་ཡག་པོ་སོང་འདུག་བྱས་ཙང་དཀར་རྡོ་དེ་ང་ཚོ་ལག་སྐོར་ལ་བརྗོད་ལག་སྐོར། གཙང་མ་དང་ནི་ལག་སྐོར་བཟོ་ཡོད། ལག་སྐོར་དང་འོ་ཅེ་ཕ་ཡི་ཆུ་སྐོར་ཡོད། ཆུ་སྐོར་ཆེན་པོ་ཚོ་ཡོང་གི་ཡིན་ན་ད་འདི་རྡོ་ཆེན་པོ། འདི་ཚོ་བྲག་ནས་འདི་ཆུ་སྐོར་བཟོ་དགོས་ད་ཆུ་སྐོར་ཁ་ཕྱེ་ད་དེ་འོག་གི་ཆུ་སྐོར་ཅི་ཡོད། འདི་ཚོ་ཆེན་པོ་རེད། ཁྱོད་རང་པོ་རེད་ལག་སྐོར་སོང་ན། ལག་པོ་འདི་ག་ལ་འོ་ཅེ་ཕ་ཡི་དཀར་རྡོ་ཡག་ག་དཀར་རྡོ། དཀར་རྡོ། དཀར་རྡོ་འོ་ཅེ་ཕ་ཡི་དགོན་ཁང་པ་ཆུང་ཆུང་ད་དཀར་རྡོ་འདིར་ཆེན་པོ་དགོས་མ་འོ་ཅེ་ཕ་ཡི་འདུ་ཁང་ཆེན་པོ་འདི་ལི་ཐང་དགོན་ཆེན་འདྲ་བོ་ད་འོ་ཐོག་དགོན་ཆེན་ཡོད། ཀ་བ་ཆེན་པོ་ཆེན་པོ་མི་གཉིས་འདི་འདྲ་བྱས་ཏེ་ཤོང་མ་ཤོང་ཅག་འོ་ད་ཆེན་པོ་དཀར་རྡོ་དང་ཐང་པོ་འདི། ཨ་ནི་འདི་མ་ཡག་པོ་བརྡར་ཅིག་འདི་ག་ལ་ཅིག་བྱས་ན་དངོས་གནས་འདི་ལག་སྐོར་འདི་ན་འགྲིག་ས་འདུག་ཆོག་རོགས། ལག་སྐོར་འདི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 ། མཁྲེགས་པོ་ཞུ་ཡོད་ས་འདུག་ཏུ་ག་ནས་ན་འདི་སི་པི་ཊི་བཟོ་རྒྱུ་ན་ཅི་ཡོད་ས་རེད། སི་པི་ཊི་བཟོ་རྒྱུ་ན་གང་ཞིག་འདི་ར་རྡོ་ཆུང་མོ་ཞིག་ག་ནས་ཁོ་ལས་ན་ར་ཤུ་ན། མ་རྩ་རྡོ་ཡིན་ས་འདི་ཏུ་སྐྱོ་ཅིག་འདི་འདི་བཟོ་དོན་བཟོ་ཡོད་འདི་ཅི་ལ་རྡོ་ཡིན་པ་བཟོ་དོན་མ་རྩ། བྱས་ཙང་འདི་ནས། བཟོ་མེད་དུ་རྡོ་ཡིན་ས། དཀར་རྡོ་ཨང་དང་པོ་རེད་ད་འདི། བྱས་ཙང་། ས་མ་དེ་ས་ཀ་བོ་ཚོའི་ས་བ་དེ་ནས་དཀར་རྡོ་བཞག་ནས་དེ་དེ་ངས་བཀག་ཐུབ་པ་རེད། བཞི་བ་ལྔ་བ་ལ་དེ་དེ་འདི་འདི་འདི་ག་ཞེས་མེ་ཏོག་ལྡུམ་ར་དེ་ན་མེ་ཏོག་འདྲ་མི་འདྲ་དཔེ་མང་པོ་ཤར་ཡོད་རེད། མེ་ཏོག་སྙིང་རྗེ་པོ་དེ་འདྲ་ཤར་ཡོད་རེད། ཁོ་རང་ཚོ་ནི་ལྡུམ་ར་ནང་ལས་ཀ་བྱེད་མཁན་ས་རེད། པ་ཕ་ཤོ་རྩི་ཤིང་དེ་ཡའི་ཐུན་མོང་མ་ཡིན་པ་ཞིག་རེད་མི་འདུག་ཡང་རྡོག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 ་ཤ་ཚ་ཤ་ཚ་རང་རེད་འདུག་འདི་ར། ད་དེ་ནས་ཕར་འགྲོ་བ་ར་མེ་ཏོག་འདྲ་མི་འདྲ་འདུག་དེ་ལ་ཚོས་གཞི་འདྲ་མི་འདྲ། དཀར་པོ། དམར་པོ། སྔོན་པོ། སེར་པོ། ད་མེ་ཏོག་འདྲ་མི་འདྲ་མང་པོ་ཞེ་པོ་ཞིག་འདུག་ད་ནི་ཆ་ལ་འདི་ན་མེ་ཏོག་ནང་ལ་མེ་ཏོག་མང་ཤོས་འདི་ཤར་ཤག་སྤྱིར་བཏང་ད་མེ་ཏོག་མང་པོ་ཞིག་སྐྱེ་ཡར་བྱས་ན་དེ་འདི་ནས་མེ་ཏོག་མང་ཤོས་འདི་འགྲོ་འདི་འདི་སྐྱེ་ཤག་ཁོ་ཚོ་ས་ཆ་དུམ་བུ་དུམ་བུ་བྱས་ནས་མེ་ཏོག་ལྟ་བུ་དུ་ཡོད། ཨ་ནི་འདི་ནང་ལ་འདི་ཚོ་ཚང་མ་ནང་ལ་མེ་ཏོག་ཡག་ཤོས་འགྲོ་ལབ་རེད། མང་ཤོས་འགྲོ་འདི་འདི་སྐྱེ་ཤག་ཚང་མ་སྙིང་རྗེ་པོ་དཔེ་འདུག་ཁྱེད་ཚོ་གང་ག་དྲན་འདུག་འཇིག་གི་མེ་ཏོག་བཙུགས་བཞག་རྒྱུ་འདྲ་མི་འདུག་འོ་འདི་ནི་སུ་ཉི་མ་གི་ཉི་འོད་དང་ཨ་ནི་ལྡུམ་ར་འདིའི་ནང་གི་མཛེས་ལྗོངས་ཆོ་ར་དེ་རིང་ཉིན་དཔེ་མཐུན་པོ་འདུག་ད་ཨ་ནི་ཕྱི་ཟླ་དྲུག་པ་བདུན་པ་ཆར་ཚ་བ་ཆེ་དེ་ནི་ཆུ་དང་མེ་ཏོག་དེ་ཚོ་སྐྱེ་ཨ་ནི་དཔེ་བསིལ་པོ་ཆེ་སྐྱིད་པོ་ཆགས་ས་རེད། ད་ད། ཁྱོད་རང་དངོས་གནས་འདི་མི་འདི་ཤ་ཡོད་ས་ད་འདི། ཁྱེད་ཚོ་ག་རེ་འགྲོ་འདུག་ཨ། ཕ་གི་ཅི་བ་འདི་ཚེར་ཏོག་བཟོ་འདྲ་ཡིན་འདི། བྱས་ཙང་འདི་རེད་ཟ་ཡ་ད་ཡོད་རྒྱུ་འདི་ར་ད་ད་འདི་མ་ཤེས། འདྲ་ཡོད་རེད་མེད། འདུག་ཨ་ཉི་མ་བཅོས་སུ་བགྱིས་ལ་འདི་ནི་མེ་ཏོག་མང་ཤོས་ཤ་ཟ། མེ་ཏོག་དེ་བཟོ་ལྟ་དཔེ་སྙིང་རྗེ་བཟོས་ཤག་མེ་ཏོག་དེ་མི་ཤི་ཉིན་རེ་ཡོད་ན་ར་རུ་ཆེས། ད་ནི་ལོང་འདྲ་ཡིན་ང་གཉིས། ད་ཁོ་ཚོ་སོས་ཀ་པག་ལ་ལྟ་ནས་སོས། ཨོ་ཚང་མ་ལ་དགོངས་རེད། ཨ་ནི་ད་དེ་རིང་འདུག་སེ་བརྙན་ཐུང་འདི་མཇུག་བསྡུ་བྱུང་ཡོད། ཁ་སང་ང་དང་ངའི་རོགས་པ་ཆེ་ང་གཉིས་ཁ་སང་པག་ག་ལ་འགྲོ་ཡིན། ཨ་ནི་འདི་དུས་སྐབས་ལ་ཁ་ལོ། ང་གཉིས་འདུག་སེ་མགྱོགས་པོ་རང་འགྲོ་ཁེལ་སོང་། ཁ་ལ་ནི་ངའི་རོགས་པ་དེ་ཡིག་ཚང་ཆེ་ལ་ལོག་ཁེལ་སོང་ཡོད། དེ་ནི་འདྲ་ཆུ་ཇི་ལ་ཆི་དེ་ཨ་ནི་བརྙན་ཐུང་དེ་ད་མཇུག་བསྡུ་ཡ་མ་སོང་། ད་ལྟ་འགྲོ་བྱུང་ན་དེ་རིང་ཨ་ནི་ཕྱི་དྲོ་འགྲོ་ཆགས་ཤག་ད་ལྟ་འདི་ཡུལ་ལྗོངས་ཤིག་འདུག་ད་ང་ཚོ་བསྡད་ས་རེད། ང་ཚོ་བསྡད་ས་གི་ཁང་པ་ཡི་འོག་དེ་ལ་ཡིན་འདུག་བཤད་དུ་ཡོད། དེ་མེ་ཏོག་འདི་ད་དེ་ཁ་ལོ། ཕྱི་ཟླ་གསུམ་པའི་ཟླ་འགོ་རུ་ཕྱིན་ནས་ཚེ་བདུན་ཕྲག་གཉིས་ཙམ་ཞིག་བསྡད་ཀྱི་རེད། གང་ལྟར་ས་ཆ་མཐོ་ལོས་འགྲོ་བཞིན་ཟེར་ང་ཚོ་འདི་ང་ནི་འདི་མེ་ཏོག་འདི་ཤ་ཚ་ཞིག་ཡོད། ཨ་ནི་ད་ང་ཚོ་འདི་བསྡད་ས་ཡི་ས་ཆ་ཡི་ཡུལ་ལྗོངས་ལ་འོ་རེད་མེ་ཏོག་གི་མཛེས་སྡུག་ཏུ་འདི་སྟོན་ཐུབ་ཞེས། དེ་ཡ་མང་ཆེ་བ་རུ་ཤར་ཚར་ཞིག་ཡ། ཡིན་ན་ད་ཁ་ཤས་ཅིག་རེ་ཟུང་ཅིག་ད་ནི་ཤར་རྒྱུ་ལྷག་དེ་ཤི་ད་དེ། ཅི་ད་སྤྱི་ཡོངས་ཆ་ནས་དེའི་མེ་ཏོག་དེ་རྒྱུན་རིང་པོ་ཞིག་རེད་འདུག་བདུན་ཕྲག་གཉིས་ཙམ་ཞིག་འདུག་མ་རེད་ཡོ། ཁ་ཅིག་ན་ད་དེ་ཡོ་མང་ཆེ་ཤར་ཚར་ད། ཨ་ནི་ཡང་རླུང་བུ་རུ་ཞིག་ག་དེ་ཡང་དེ་ཚོ་མ་ཤི་འགྲོ་རེད། ཡང་མགོ་ནས་དེ་མེ་ཏོག་ཆུང་ཆུང་ཁ་ཤས་ཤིག་ད་དེ་ཐིའུ་རུ་ཞིག་ད། དེ་ཚོ་ཡ་ནི་མེ་ཏོག་ཚོ་ཡང་མགོ་ནས་ཡ་སྐྱེ་གི་རེད། འདི་རྩི་ཤིང་དེ་ཅི་དང་བདུན་ཕྲག་གཉིས་ཙམ་མ་འདུག་མ་རེད་ཡོ། ཡིན་ན་འདི་ཤར་དུས་ཙམ་པ་ལ་ཡང་ཁོར་ཡུག་འདི་དཔེ་མཛེས་པོ་རེ་ཞིག་མཐོང་རེད། ཁ་ཅིག་ན་མེ་ཏོག་དེ་ལ་ཚོན་ཁྲ་འདྲ་མ་འདྲ་ཡོད་རེད། ད་ངན་སྐྱ་ཡོད་རེད། དཀར་པོ་ཡོད་རེད། ཨ་ནི་ཚོན་ཁྲ་འདྲ་མ་འདྲ་དཔེ་མང་པོ་སྐྱེས་ཡོད་རེད། འདུག་སེ་བྱས་དེ་རིང་ངའི་བརྙན་ཐུང་དེ་འདུག་སེ་བྱས་ད་མཇུག་བསྡུ་བ་རུ་བྱེད་རེད། ཨ་ནི་གྲོགས་པོ་གྲོགས་མོ་ཚོ་ངའི་བརྙན་ཐུང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད། ཨ་ནི་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་དགོས།